ཡུལ་གཙང་མ་ཧ་ལས་པའི་ཡ་མཚན་ཆེ་དགོས་པ་མང་པོ་འདུག་འདི་ཁོར་ཡུག་དེ་ལ་བུ་མོ་སྤུན་གསུམ་ཟེར་ས་གི་འདི་ཡུལ་ཕྱོགས་འདི་ནས་ཕར་ར་ད་རི་སྔོན་པོ་ཟེར་གི་ཡོད་རེད་པ་ལ། རི་སྔོན་པོ་ཟེར་ས་འདི་ཚོ་ད་རུང་མིས་བདག་ཏུ་ཅིག་མ་བཟུང་བ་འདྲ་བོ་དེ་འདྲ་རེད་ཟེར་ནས་ལབ་གི་འདུག་པ་ལ། དེ་འདྲ་ཡིན་ན་དཔེ་ཁོར་ཡུག་གཙང་མ་རེད་བསམ་གི་ཡོད། རིན་པོ་ཆེ་ང་ཚོ་འགྲོ་ས་གི་ཕག་གི་མགོ་འདྲ་བོ་ཡོད་ས་གི་བྲག་རི་འདུག་པ་ལ། དེ་ཚོ་ཐམས་ཅད་ཡང་ན་རྡོ་རྗེ་ཕག་མོ་གི་གནས་འདྲ་བོ་ཡིན་ན། དེ་འདྲ་ཡིན་སྲིད་གི་རེད་བསམ་གི་འདུག་སྤྱིར་ན་འཛམ་བུ་གླིང་ལ་གནས་24། ཡུལ་32། དུར་ཁྲོད་ཆེན་པོའི་གནས་བརྒྱད། ཧེ་རུ་ཀ་ཡི་གནས་12ལ་སོགས་པ་ཡོད་ར་ན། འོ་དེ་འདྲ་ཡིན་ན་གནས་ཡུལ་རེ་ཡིན་ངེས་གཏན་ཡིན་ས་རེད་བསམ་ས་འདུག་ལ། ད་རུང་འདི་ན་བུ་མོ་སྤུན་གསུམ་ཟེར་གྱི་དེ་ཡང་ང་ཚོ་རང་བཞིན་གྱི་འུར་ཚོད་འདྲ་བོ་བྱས་ན་ན། ཆོས་སྐུ་དང་ལོངས་སྐུ་དང་སྤྲུལ་སྐུའི་མཁའ་འགྲོ་ཟེར་རུང་འགྲིག་ས་རེད་ཡ། མ་ཡིན་ན་ལྷན་སྐྱེས་ཆོས་སྐུ་དང་གཞང་སྐྱེས་འདྲ་གི་དང་སྔགས་སྐྱེས་འདྲ་གི་ཟེར་བ་འདྲ་བོ་ཅིག་བྱས་ནས། འོ་དེ་འདྲའི་གི་གནས་ཡུལ་ལ་དེ་ནས་ང་ཚོས་ངོས་འཛིན་དང་དག་སྣང་བཞག་ན་ཆོག་ས་རེད་བསམ་ས་འདུག་རིན་པོ་ཆེ་དག་སྣང་ཅན་ལ་གང་ཡང་གནས་དང་ཞིང་ཁམས་དང་ལྷ་ཡིན་ཟེར་ཡ་ཅིག་ཡོད་རེད། མཚོ་ད་ལྟ་འགྲོ་ས་གི་མཚོ་དེ་ཡང་མཚོ་པད་མ་དང་འདྲ་བོ་འདུག་ལགས་སོ། རིན་པོ་ཆེ། 我们在望下这个城市里开车去。 ཁ་སང་ང་ཚོ་འདི་ལ་ད་ལྟ་གི་ཚལ་ལ་སླེབས་པའི་སྐབས་ལ་ཉི་མ་དང་ཟླ་བ་དང་སྐར་མ་གསུམ་དུས་གཅིག་ཏུ་མཐོང་པ་དེ་ཡང་དཔེ་མི་སྲིད་ཀྱི་ངོ་མཚར་ཆེན་པོ་ཅིག་རེད་བསམ་སོང་། ང་ཚོས་དེ་རིང་གུ་རུ་རིན་པོ་ཆེ་ཚོགས་འཁོར་བཏང་བའི་སྐབས་ལ་ཡང་། འབྱུང་བ་ལྔ་རྣམ་པར་དག་པའི་ལྷ་མོ་ལྔ་གི་མཚོན་བྱེད་བྱས་ནས་ནི་རྟེན་འབྲེལ་བསྒྲིགས་པ་དེ་ལ་ལྟ་ན། སྤྱིར་ན་ཡུལ་ཕྱོགས་འདི་ཡང་ཅིག་གནས་ཡུལ་གྱི་མཁའ་འགྲོའི་གནས་འདྲ་བོ་ཅིག་དེ་འདྲའི་ལོས་ཡིན་བསམ་ས་གི་ཚོར་སྣང་ཡོང་གི་འདུག་གང་ཡིན་ན་དཔེ་མི་སྲིད་བཀའ་དྲིན་ཆེན་པོ་བྱུང་སོང་། ཁྱེད་རྣམ་པའི་བཀའ་དྲིན་ལ་འདི་ཚོ་ཡུལ་ལྗོངས་མཛེས་ལྗོངས་ལྟ་ན་སྡུག་པ་འདི་ཚོ་རང་གི་དེ་ལས་ལྟ་ཡག་གི་སྤྱོད་ཡུལ་དུ་གྱུར་ཐུབ་པ་དེ་དཔེ་མི་སྲིད་བཀའ་དྲིན་ཆེ་སོང་། ཐུགས་རྗེ་ཆེ་ཞུ། བཀའ་དྲིན་ཆེ། ལགས་སོ། ཡག་པོ་བྱས་སོང་།